གཉིས་སུ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡང་། བོད་ཤིང་སྦྲུལ་ལོའི་གནམ་ལོ་གསར་དུ་བཞད་པའི་དུས་བཟང་ལ་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ད་སྤྱིར་བཏང་གི་ཆོས་ཕྱོགས་ནས་བཤད་པ་ཡིན་ན། ད་ཁོ་རང་དུས་ཀྱི་འགྱུར་ལྡོག་ཟེར་དུས་ཙང་ནས་ཨ་ནི་སྐད་ཅིག་སྐད་ཅིག་བྱས་བྱས་འགྱུར་བ་འགྲོ་བསྡད་ཡ་ཅིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་ག་རེ་ཞུ་བ་ཅིག་གནས་སྟངས་ག་འདྲ་ཞིག་ཡིན་པ་ཡིན་ན་ཡང་དེ་ཅིག་འགྱུར་བ་འགྲོ་ཡ་ཡོད་བསྡད་པ་ཅིག་དང་། ཨ་ནི་ག་རེ་ཞུ་བ་ད་གནས་ཚུལ་ལ་ཡ་ཨ་ནི་འཕོ་འགྱུར་འགྲོ་ཡ་ཡོད་བསྡད་པ་དེ་ཁོ་དངོས་པོའི་ཆོས་ཉིད་རུ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཅིག་ལོ་རྙིང་པའི་ནང་ལོགས་ལ་ཡང་སོ་སོ་ལ་ཡང་དཀའ་ངལ་འཕྲད་པ་ཡིན་ན་ཡང་འདྲ། ཡང་ན་ཅིག་སྐྱིད་སྡུག་ག་འདྲ་རེ་བྱུང་བ་ཡིན་ན་ཡང་། ཡང་ལོ་གསར་པའི་ནང་ལོགས་ལ་ཡང་ང་ཚོས་ཅིག་ཡང་ལྟ་སྟངས་གསར་པ་ཅིག་དང་རེ་བ་གསར་པ་ཅིག་བརྒྱབ་ཆོག་ཡ་ཅིག་གི་དེ་འདྲ་ཅིག་གི་གནད་འགག་རུ་ཅིག་ཡོང་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོ་གསར་པའི་ནང་ལོགས་ལ་ཡང་ཨ་ནི་ཅིག་བདེ་སྐྱིད་དང་ལྡན་པ་ཅིག་དང་། ཨ་ནི་སྔར་ལས་ཀྱང་ཨ་ནི་དོན་སྙིང་ལྡན་པའི་མི་ཚེ་བཟང་པོ་ཅིག་སྐྱེལ་ཐུབ་ཡག་གི་ཨ་ནི་སྤོབས་པ་དང་སྙིང་སྟོབས་སྐྱེད་གནང་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་གྱི་འདུག་ཨ་ནི་ད་ནང་བཞིན་གྱི་ལོ་གསར་པ་འདིའི་ནང་ལོགས་ལ་ཡང་ད་གཙོ་ཆེ་ཤོས་དེ་ཨ་ནི་རང་ཅག་ཁ་བ་གངས་ཅན་པ་རྣམས་ཀྱི་ཨ་ནི་དཔྲལ་བའི་མིག་དང་ཁོང་པའི་སྙིང་ལྟ་བུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོར་གྱུར་པའི་བསྟན་འཛིན་སྐྱེས་ཆེན་དམ་པ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་པ་དང་། ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ། ཨ་ནི་ད་གཙོ་ཆེ་ཤོས་ང་ཚོ་གཞིས་བྱེས་ཐམས་ཅད་ཀྱི་ཡིད་ལ་བརྣག་པའི་གི་ད་དོན་ཅིག་གཞིས་བྱེས་མཉམ་འཛོམས་ཡོང་ཡ་དང་། ཨ་ནི་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོར་གྱུར་པའི་གི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་ཐམས་ཅད་ཨ་ནི་བོད་གངས་ཅན་ལྗོངས་ལ་ཡང་ཆིབས་ཞལ་བསྒྱུར་ཡ་ད་དེ་འདྲའི་གི་བའི་ག་རེ་ཞུ་བའི་དགའ་སྟོན་མྱུར་དུ་འཚལ་ཡག་གི་སྨོན་འདུན་ཞུ་ཡ་དང་། ཨ་ནི་ད་ནང་བཞིན་གྱི་ང་ཚོ་ད་གཞིས་བྱེས་གཉིས་ལ་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ཅིག་ཤ་རུས་གདུང་རྒྱུད་གཅིག་ལས་ཆད་པ། ད་དེ་འདྲའི་གི་བའི་ག་རེ་ཞུ་བ་ཅིག་ཕུ་ནུ་མིང་སྲིང་ལྟ་བུ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་བརྟེན་ནས་ང་ཚོ་ཚང་མ་ལོ་ཅིག་རྡོག་རྩ་གཅིག་སྒྲིལ་དགོས་ཡ་དང་། ཨ་ནི་ཅིག་སྐྱིད་སྡུག་མཉམ་མྱོང་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ལྷག་པར་དུ་ཅིག་བྱེས་ལ་ཡོད་པའི་གི་བོད་མི་ཚང་མ་ལོ་ཨ་ནི་ཅིག་གཞིས་ལ་ཡོད་པའི་གི་ད་ང་ཚོའི་སྤུན་ཟླ་དེ་ཚོའི་གི་ཨ་ནི་ཞལ་ལ་ཡང་གཟིགས་བྱས་ནས་ཨ་ནི་ང་ཚོ་ཚང་མས་ཅིག་རྡོག་རྩ་གཅིག་སྒྲིལ་བྱེད་ཡ་དང་། ཨ་ནི་ཅིག་ག་རེ་ཞུ་བ་ཅིག་བོད་རིགས་ཅིག་མཐུན་སྒྲིལ་ཡོང་ཡག་གི་ཐོག་ལ་ཡིན་པ་ཡིན་ན་ང་ཚོ་ཚང་མས་གི་ཨ་ནི་ཅིག་སེམས་ཤུགས་སྐྱེད་དགོས་ཡ་དེ་ད་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ལོ་གསར་པ་དེ་མཐུན་སྒྲིལ་དང་ལྡན་པའི་ལོ་གསར་པ་ཅིག་དང་། ད་ནང་བཞིན་གྱི་ཅིག་གཞིས་བྱེས་རྡོག་རྩ་གཅིག་སྒྲིལ་གྱི་ལོ་གསར་པ་ཅིག་ལ་ཡ་ཡོང་ཐུབ་ཡག་གི་ངས་རེ་བ་དང་སྨོན་ལམ་ཞུ་གི་ཡོད། ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ་ཡིན།